ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ད་རིང་གི་བརྙན་ཐུང་འདི་ང་ཚོའི་གི་Saturday Grammar Class གི་འཛིན་གྲྭ་གསུམ་པ་དེ་ཆགས་བསྡད་ཡོད་རེད། རེས་གཟའ་སྤེན་པ་ཁ་རྐྱང་ང་ཚོའི་གི་channel ཐོག་ལ་ངེད་ཀྱི་བརྡ་སྤྲོད་ཀྱི་འཛིན་གྲྭ་ཁྲིད་ཀྱི་ཡོད་རེད། དེ་གི་འཛིན་གྲྭ་གསུམ་པ་དེ་རེད། ཨ་ནི་ང་ཚོའི་གི་ཀློག་དེབ་ག་རེ་ལྟ་གི་ཡོད་རེད་ཞུས་པ་ཡིན་ན་Essential English Grammar ལྟ་གི་ཡོད་རེད། ད་ལྷན་རྒྱས་ཚོ་གི་འདི་སྔོན་ལ་ང་ཚོ་གི་བརྙན་ཐུང་གཉིས་བཏང་ཚར་རེད་ར། སློབ་ཚན་དང་པོ་དང་གཉིས་པ་དེ་གཉིས་དེ་གཟིགས་ཡ་བྱུང་མེད་པ་ཡིན་ན་ངེད་ཀྱི་i card ལ་link བཞག་གི་ཡིན། བརྙན་ཐུང་འདིའི་རྗེས་ལ་གཟིགས་རོགས་བྱེད་ལབ་ཞུ་ཡ་ཡིན་ར། ད་ད་རིང་ང་ཚོ་གི་སློབ་ཚན་དང་པོ་གཉིས་པ་དེ་ཚར་རེད་ར། ད་ད་རིང་གསུམ་པ་མ་རེད་ད། ད་རིང་ང་ཚོའི་གི་chapter number་10འགྲོ་ཡ་རེད་ར། འདི་ནང་སློབ་ཚན་10པ་དེ་འགྲོ་ཡ་རེད། སློབ་ཚན་10པ་དེ་ལྷན་རྒྱས་ཚོ་གི་ཤོག་གྲངས་28དང་29གཉིས་དེ་ཆགས་བསྡད་ཡོད་རེད་ར། འདི་ག་རེ་བྱས་ནས་ང་ཚོ་གི་དང་པོ་གཉིས་པ་རྗེས་ལ་གསུམ་པ་འགྲོ་གི་ཡོད་ཞུས་པ་ཡིན་ན་ར། དང་པོ་དེ་ང་ཚོ་གི་is am are འགྲོ་སྟངས་དེ་རེད། ཁ་ཐུག་བེད་སྤྱོད་བྱེད་དུས་ཙམ་པོ་ལ། སློབ་ཚན་གཉིས་པ་དེ་ང་ཚོ་གི་is am are དེ་question form ལ་དྲི་བ་དྲི་དུས་ག་འདྲ་བྱེད་དགོས་ཡོད་རེད་ལབ་ཞུས་ར། ད་དེ་རྗེས་ལ་སློབ་ཚན་10པ་དེ་ག་རེ་ལབ་ན་is am are གི་past tense འདས་ཚིག་ག་རེ་རེད། དེ་ང་ཚོ་སློབ་ཚན་10པ་ནང་ཡོད་རེད། སོང་ཙང་ང་ཚོ་གི་ད་རེས་སློབ་ཚན་10པ་དེ་འགྲོ་གི་ཡིན། ཨ་ནི་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་མཉམ་དུ་ལ་grammar སྦྱང་བཞིན་པ་འགྲོ་བཞིན་པ་ཡིན་ན་ད་རིང་གི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་རོ། གལ་སྲིད་ལྷན་རྒྱས་ཚོ་ང་ཚོའི་channel ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འགྲོ་ཞིག་ད་འདི་ག་རེ་ཡིན་པ་འགྲོ་ཅིག་མགོ་མ་ཚོས་པ་འགྲོ་ཅིག་ཡིན་པ་ཡིན་ན། རེས་གཟའ་སྤེན་པ་ཁ་རྐྱང་ང་ཚོའི་གི་channel ཐོག་ལ་ངེད་ཀྱི་གོང་དུ་ཞུས་པ་ནང་བཞིན་Essential English Grammar གི་སློབ་ཚན་གཅིག་གཅིག་གཅིག་ཕྱིན་འགྲོ་གི་ཡོད་རེད། ལྷན་རྒྱས་སོ་སོ་ཅིག་བརྡ་སྤྲོད་སྦྱང་ཡ་གི་འདོད་པ་ཡོད་པ་ཡིན་ན་བོད་སྐད་ཐོག་ནས་ཨ་ནི་རེས་གཟའ་སྤེན་པ་ཁ་རྐྱང་ང་ཚོ་གི་channel ཐོག་ལ་འདུག་སླེབས་ཀྱི་ཡོད་རེད་ཞུ་ཡ་ཡིན་ར། སྤྱིར་བཏང་ནས་ང་ཚོའི་channel ཐོག་ལ་ངེད་ཀྱི་བདུན་ཕྲག་གཅིག་ནང་བརྙན་ཐུང་ཐེངས་མ་གསུམ་བཏང་གི་ཡོད་རེད། གཟའ་ཟླ་བ། ཕུར་བུ། སྤེན་པ། ཕྱི་དྲོ་ཆུ་ཚོད་4དང་ཕྱེད་ཀའི་ཐོག་ལ་ང་རང་ཚོའི་channel Learn English with སྐྱིད་འཛོམས་ཐོག་ལ་སླེབས་ཀྱི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཨིན་ཇི་ང་ཚོའི་channel ཐོག་ལ་subscribe གནང་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འགོ་བཙུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་ལྷན་རྒྱས་ཚོ་གིས་སྨྱུ་གུ་ཅིག་དང་དེབ་ཅིག་བསྣམས་ནས་བཞུགས་རོགས་གནང་ཞུ་ཡ་ཡིན་ར། ང་རང་ཡང་སྨྱུ་གུ་དང་དེབ་གཉིས་ཀ་དེ་ལ་གྲ་སྒྲིག་ཡོད། ད་ང་ཚོ་འཛིན་གྲྭ་འགྲོ་གི་ཡིན། འདི་ར་ངེད་ཀྱི་སློབ་ཚན་འདི་ལྷན་རྒྱས་ཚོ་ལ་འདུག་སེ་བྱས་ནས་བཞག་བཞག་ཡོད། ཤོག་གྲངས་ལྟ་བུ་བྱས་ན་ཤོག་གྲངས་28དང་29གཉིས་ཆགས་བསྡད་ཡོད་རེད་ལབ་ཞུ་ཡ་ཡིན། ད་སློབ་ཚན་10པ་འདི་རེད་ད་ར། ལགས་སོ། འདི་was were གི་འགྲོ་སྟངས་རེད། ངེད་ཀྱི་སློབ་ཚན་འགོ་མ་བཙུགས་སྔོན་ལ་ཁོ་ན་ནི་དང་པོ་ཉིད་ལ་ལྷན་རྒྱས་ཚོ་ལ་ལས་སླ་པོ་བྱས་ནས་ཅིག་ཞུས་བཞག་པ་རེད་ཅེ་ན། སློབ་ཚན་དང་པོ་གཉིས་པ་ནང་ལ་ང་ཚོས་ཀྱི་is am དེ་ནས་are ལབ་ནས་ལྟ་ཡོད་རེད་བ། དེ་གས་གསུམ་ང་ཚོ་གི་སྦྱང་དུས་ངེད་ཀྱིས་ག་རེ་ཞུས་ཡོད་ཞུས་པ་ཡིན་ན། དེ་གས་གསུམ་present tense གི་helping verb རེད། བྱ་བའི་ཚིག་གྲོགས་རེད། དེ་ཡང་དུས་ད་ལྟ་བ་གི་རེད་ལབ་ཡོད་རེད་བ། ད་དེ་ལ་was were ཅིག་འདུག་འདི་གཉིས་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན་past tense དུས་འདས་ཚིག་ཆགས་བསྡད་ཡོད་རེད་བ། ག་རེ་གི་འདས་ཚིག་རེད་ཞུས་པ་ཡིན་ན། is དང་am གི་འདས་ཚིག་ལ་ཡིན་པ་ཡིན་ན་ང་ཚོ་གིས་was བྲིས་དགོས་ཡོད་རེད། are གི་འདས་ཚིག་ཡིན་པ་ཡིན་ན་were། ད་ལབ་དུས་ཙམ་པོ་ལ་ནམ་རྒྱུན་ང་ཚོ་གིས་is དང་am གཉིས་ག་པ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། am འདི་ག་དུས་ཡིན་ན་ཡང་ང་ཚོས་གཅིག་ཚིག་I ལབ་དེ་I གཅིག་པོ་གཅིག་ལ་am བྲིས་ཀྱི་རེད་བ། ཨ་ནི་is བྲིས་ས་ག་པ་ག་པ་རེད། he pronoun མིང་ཚབ་he, she, it དེ་ནས་མི་གི་མིང་། དེ་གས་ཡིན་པ་ཡིན་ན་ང་ཚོ་གིས་is བྲིས་ཀྱི་རེད་བ། ད་am དང་is གི་ང་ཚོ་སྐད་ཆ་དུས་ད་ལྟ་བ་ལ་present tense ནང་བཤད་ཀྱི་ཡོད་ན། This is a pen ལབ་རྒྱུ་འདྲ་ཅིག་ཡིན་པ་ཡིན་ན་ད་ལྟ་སྤྱིར་བཏང་གི་སྐད་ཆ་ཞིག་རེད་འདུག་ཨ་ར། དེ་དུས་ང་ཚོ་གིས་is། ད་འདི་སྐད་ཆ་དེ་དུས་འདས་པ་ནང་ལབ་ཡ་ཡིན་པ་ཡིན་ན། ད་དུས་འདས་པ་ནང་ང་ཚོ་གིས་this was a pen ལབ་ནས་འདི་སྔོན་མ་pen ཅིག་རེད་ལབ་དུས་ཙམ་པོ་ལ་ཡང་ད་ལྟ་འདི་pen མེད་པ་འདྲ་ཅིག་གོ་འགྲོ་འདུག་ཨ་ར། འདི་འབྲེལ་བ་ད་ཡོད་མ་རེད། ད་ཡིན་ན་ཡང་ག་རེ་རེད། ང་ཚོ་གིས་སྐད་ཆ་ཅིག་དུས་འདས་པ་ནང་བཤད་ཡ་ཡིན་པ་ཡིན་ན་was ལབ་ནས་བྲིས་དགོས་ཡོད་རེད། འདི་ཡང་was ག་དུས་བེད་སྤྱོད་བྱེད་དགོས་ཡོད་རེད། དེ་ཚོ་གསུམ་གྱི་མཉམ་དུ་ལ་ཨ་ནི་མི་གི་མིང་ཡིན་པ་ཡིན་ན། ད་གཅིག་པ་གཅིག་རྐྱང་ང་ཚོ་གི་present tense དུས་ད་ལྟ་བ་ནང་are ག་དུས་བེད་སྤྱོད་བྱེད་ཀྱི་ཡོད། are དེ་you ལ་འགྲོ་གི་རེད། we, they ཨ་ནི་མི་མང་པོ་ཡོད་པ་ཡིན་ན་plural ལ་འགྲོ་གི་རེད་བ། དེ་གས་ཀྱི་རྒྱབ་ལོགས་ལ་ང་ཚོ་གི་are བྲིས་ར། present tense ཡིན་པ་ཡིན་ན། ད་past tense དུས་ད་འདས་པ་ཡིན་པ་ཡིན་ན་ང་ཚོ་གི་ག་རེ་བྲིས་རེད། were རེད་བ། are གི་དུས་འདས་པ་ལ་ང་ཚོ་གི་were བྲིས་རེད། གཞན་པ་ཁྱད་པར་ཅི་ཡང་ཡོད་མ་རེད་བ། is am are དེ་present གི་བྲིས་སྟངས་ནང་འགྲོ་ཡ་རེད། was were དེ་past གི་བྲིས་སྟངས་ནང་འགྲོ་ཡ་རེད་ད། Alright ད་དེ་ངོ་སྤྲོད་འདྲ་བོ་ཞིག་བྱས། ད་ང་ཚོ་གི་section A དེ་ལ་འགྲོ། ག་རེ་བྱེད་བསྡད་འདུག་མི་གཅིག་འདུག་ཨ་ར། མི་དེ་ག་རེ་བྱེད་བསྡད་འདུག་ད་ལྟ་now ལབ་འདུག་ཨ། དེ་ལ་ལྟ་བར་བྱས་ན་ཁོ་གི་last night མདང་དགོང་ལབ་དེ་ཆགས་བསྡད་འདུག་ཨ་ར། ད་ང་ཚོ་གི་འདི་ནང་ལོགས་ལ་སྐད་ཆ་ག་རེ་ལབ་འདུག Now Robert is at work. Now Robert is at work ལབ་དུས་ཙམ་པོ་Robert ལབ་མི་གཅིག་འདུག་ཨ་ར། Now ད་ལྟ་ཁོ་ག་པ་ལ་འདུག་ལས་ཀ་ལ་ཡོད་རེད། Robert is ལབ་ན་ད་ལྟ་བ་རང་རེད་ཨ་ར། ད་ལྟ་བ་གི་སྐད་ཆ་བཤད་གི་ཡོད་རེད། ག་ཅི་ལབ་ན་helping verb is བྲིས་བཞག་འདུག་ཨ། ད་ལྟ་ལས་ཀ་ལ་ཡོད་རེད་སུ། Robert. At midnight, sorry, at midnight last night ར། མདང་དགོང་གི་midnight མཚན་དཀྱིལ་མ་ལ་he wasn't at work. Wasn't ལབ་དེ་ག་རེ་ཆགས་རེད། Was not བསྡུས་བཞག་ད། ང་ཚོ་གི་is not དེ་བསྡུས་ནས་ག་འདྲ་ཆགས་རེད། Isn't. ད་was not བསྡུས་པ་ཡིན་ན་wasn't ར། མདང་དགོང་གི་midnight མཚན་དཀྱིལ་མ་ལ་he wasn't at work. མཚན་དཀྱིལ་མ་ལ། མདང་དགོང་གི་མཚན་དཀྱིལ་མ་ལ་ཁོ་ལས་ཀ་ལ་ཡོད་མ་རེད། མདང་དགོང་ལབ་དེ་སྐད་ཆ་ད་དུས་འདས་པ་ནང་ར། སོང་ཙང་was། ད་ལྟ་ཁོ་ཡོད་རེད་ལབ་དུས་is། Now Robert is. མདང་དགོང་last night was Wasn't, was not ལབ་ནས་འདུག་སེ་བྱས་འགྲོ་སྟངས་བྱས། ད། He was in bed. ར། He was asleep. དང་པོ་midnight ལ་གོ་བ་འདུག་ཁོ། He was in bed. ཁོ་ཉལ་ས་ལ་ཉལ་བསྡད་ཤག He was asleep. ཁོ་གཉིད་ཤོར་ནས་ཉལ་བསྡད་ཤག་ར། Was, was ལབ་དུས་past tense ནང་དང་པོ་གི་མཚན་ནག་midnight ལ་ལབ་དགོས་ར། Okay. འདི་robot ང་ཚོ་གི་ཅོ་robot གི་ངོ་སྤྲོད་རོ་ཞིག་ལབ་ནའི་མི་འདུག robot སྐོར་ལ་བྱས་ར། ད་འདི་རྒྱབ་ལོགས་དེ་ལ་རྗེས་མ་དེ་ལ་ག་ལབ་འདུག Is, am འདི་present tense ད་ལྟ་བ་རེད། འདི་གི་past tense ལ་was རེད། Was འདི་past རེད། དཔེར་ན་ཆ་བཞག་པ་ཡིན་ན། I am tired ལབ་དུས་ང་ཐང་ཆད་ཀྱི་འདུག I am ལབ་ན། Am ལབ་དེ་now, present tense ཡིན་པ་ར། དུས་ད་ལྟ་བ་ལ་ང་ད་ལྟ་ཐང་ཆད་ཀྱི་འདུག་ཨ་ནི་ག་ལབ་འདུག་ཚུར་ཕྱོགས་དེ་ལ་ལྟ་ར། I was tired last night, but I am not now. ལབ་ན་ཡང་འགྲིག་གི་རེད་ར། འདི་ཐ་མ་དེ་ལ་ཡིན་ནའི་ལབ་དགོས་ཡོད་མ་རེད་ད། I am tired now ལབ་དུས་ང་ད་ལྟ་ཐང་ཆད་ཀྱི་འདུག I was tired last night. དང་པོ་ང་ཐང་ཆད་དེ་ཡོད་ལབ་ཡིན་པ། ད་ལྟ་ཐང་ཆད་ཀྱི་འདུག་ལབ་ཡིན་པ་ཡིན་ན། I am tired. ང་ད་ལྟ་ཐང་ཆད་ཀྱི་འདུག་ང་དང་པོ་ཐང་ཆད་དེ་ཡོད་ལབ་པ་རེད་ཅེ་ན། I was, I am ལབ་ཡོད་མ་རེད་ར། Past tense ནང་དུས་ད་ལྟ་བ་ལ། Sorry, འདས་པ་ལ་སྐད་བཤད་དུས་was། དེ་ཡང་was དེ་ག་དུས་བེད་སྤྱོད་བྱེད་རེད། Am གི་འགྲོ་སྟངས་ཡིན་པ་ཡིན་ན། I གི་རྒྱབ་ལོགས་ལ་am འགྲོ་གི་རེད་བ། སོང་ཙང་past tense ལ་I གི་རྒྱབ་ལོགས་ལ་was བྲིས་དགོས་ཡོད་རེད་ད། འདི་བྱས། Next, where is Ann? Where is Ann ལབ་དུས་is ལབ་འདུག་ར། Ann ག་པར་འདུག་ལབ་དུས་ད་ལྟ་གི་སྐད་ཆ་བཤད་ཀྱི་ཡོད་རེད། ག་ཅི་ལབ་ན་དེ་ལ་ག་རེ་བྲིས་འདུག Tense དེ་is བྲིས་བཞག་འདུག Present tense བྲིས་བཞག་འདུག་ད་ལྟ་Ann ག་པར་འདུག Where was Ann yesterday? ཁ་སང་Ann ག་པ་ལ་འདུག་ལབ་དུས་ཙམ་པོ་ལ་Ann ལབ་བུ་མོ་ཅིག་ཡོད་རེད། མི་གཅིག་གི་མིང་རེད། གཅིག་ཚིག་ཡིན་པ་ཡིན་ན་ང་ཚོ་གི་present tense ལ་is བྲིས་རེད། Past tense ལ་was བྲིས་རེད། འདི་རེད་དེ་རེད། མི་གི་མིང་གཅིག་ཚིག Ann ལབ་ན་བུ་མོ་གཅིག་གི་མིང་རེད། སོང་ཙང་ཁོ་ལ་helping verb བྱ་བའི་ཚིག་གྲོགས་ཡིན་ནའི་རེད། བྱ་ཚིག་འདི་གཅིག་ཚིག་དགོས་ཡོད་རེད། སོང་ཙང་present tense ཡིན་ན་གཅིག་ཚིག་འདི་ག་རེ་ཆགས་ཀྱི་རེད། Is། Past tense ཡིན་ན་was། འདི་གི་ཁོ་རང་གི་past tense རེད། སོང་ཙང་where was Ann yesterday? ཁ་སང་Ann ག་པ་ལ་འདུག Okay. The weather is good today. ད་རིང་གནམ་གཤིས་འདི་ཡག་པོ་འདུག Is ར། ད་རིང་ག་ཅིག་སྐད་བཤད་ཀྱི་ཡོད་ན། ད་ལྟ་བ་སྐད་བཤད་ཀྱི་ཡོད་ན་is། The weather was good last night. Sorry, last week. Last week ལབ་དུས་ག་རེ་རེད། འདས་པའི་བདུན་ཕྲག་དེ། དེ་སྔོན་གྱི་ད་ལྟ་བདུན་ཕྲག་ཞིག་འགྲོ་བསྡད་ཡོད་རེད་བ། ང་ཚོ་གི་ད་རེས་Saturday རེད་བ། སང་ཉིན་ནས་བདུན་ཕྲག་གཞན་པ་ཅིག་འགོ་བཙུགས་དགོས་རེད་བ། Sunday ནས་ཅིག་འགོ་བཙུགས་དགོས་རེད་བ། སོང་ཙང་ཁ་སང་གི་བདུན་ཕྲག་དེ་ལབ་དུས་ཙམ་པོ་ལ་འདས་པའི་བདུན་ཕྲག་དེ་ང་ཚོ་གི་last week ལབ་ལབ་ཀྱི་རེད་ད། ཨིན་ཇི་ནང་རེད་བ། ད་the weather was good last week. འདས་པའི་བདུན་ཕྲག་ཁ་སང་གི་བདུན་ཕྲག་ལབ་ནས་མི་འདུག་འདས་པའི་བདུན་ཕྲག་དེ་ནང་ལ་weather གནམ་གཤིས་དཔེ་ཡག་པོ་འདུག་ལབ་དུས། འདི་སྔོན་གྱི་སྐད་ཆ་བཤད་དགོས་རེད་བ། སོང་ཙང་was བྲིས་ད། Was, was. Okay. འདི་གའི་གསུམ་ག་རེ་ཆགས་སོང་། Am དང་is སླེབས་པ་རེད་ཅེ་ན་ང་ཚོ་གི་present tense ལ་am དང་is བྲིས་སྟངས་དེ་ལ་past tense ལ་was བྲིས་དགོས་རེད་ལབ་ནས་འདི་དཔེར་བརྗོད་གསུམ་དེ་གི་འདུག་བཤད་ཀྱི་འདུག་ར། ད་ང་ཚོ་གི་okay, am དང་is དེ་ག་དུས་བེད་སྤྱོད་བྱེད་དགོས་ཡོད་རེད། Are དེ་བེད་སྤྱོད་ག་དུས་བྱེད་དགོས་ཡོད་རེད་ལྷན་རྒྱས་ཚོ་གིས་མཁྱེན་འདོད་ཡོད་པ་ཡིན་ན། འདི་ང་ཚོ་གི་འདི་སྔོན་གྱི་བརྙན་ཐུང་གཉིས་ར། Chapter དང་པོ་དང་chapter གཉིས་པ་དེ་ལྟ་དགོས་ཡོད་རེད་ར། འདི་གཉིས་ཀྱི་i card ལ་link བཞག་གི་ཡིན། ལྷན་རྒྱས་ཚོ་གིས་གཟིགས་རོགས་བྱེད་ར། དེ་གཅིག་ལས་ཡོད་རེད་ར། Alright. ད་am དང་is ཆགས་སོང་། ད་are དེ། Are དེ་ཡང་ག་རེ་present tense རེད། དུས་ད་ལྟ་བ་གི་present tense རེད་ར། བྱ་བའི་ཚིག་གྲོགས་ཅིག་རེད། དེ་གི་past tense ལ་ག་རེ་རེད། Were. ད་ལྟ་བ་ལ་are ག་པ་ག་པ་ལ་བེད་སྤྱོད་བྱེད་ཀྱི་ཡོད། དེ་སྐད་ཆ་གཅིག་པ་གཅིག་རྐྱང་དུས་འདས་པ་ནང་བྱུང་སོང་ལབ་ནས་བཤད་ཡ་ཡིན་པ་ཡིན་ན། ཁོ་ལ་དེ་འདྲ་བྱུང་སོང་། ང་ཚོ་ལ་དེ་འདྲ་བྱུང་སོང་། ཁོ་ཚོ་ལ་དེ་འདྲ་བྱུང་སོང་ལབ་ཡ་ཡིན་པ་ཡིན་ན། དེ་past tense ལ་ང་ཚོ་གི་were བྲིས་དགོས་ཡོད་རེད་ལབ་རེད་ར། དེ་བརྗོད་པ་གཉིས་དེ་ལ་ཅིག་གཟིགས་པ་རེད་ཅེ་ན་ལྷན་རྒྱས་ཚོ་གི་གཙང་མ་ཆགས་ཡོད་རེད། ད་clear ཆགས་ཡོད་རེད་ར། དཔེར་ན་ཆ་བཞག་པ་རེད་ཅེ་ན། དེ་ལ་ག་ལབ་འདུག You are late. You ཡིན་ཡང་གཅིག་ཚིག་རེད། ཡིན་ནའི་you གི་རྒྱབ་ལོགས་ལ་དམིགས་བསལ་ཡིན་ཙང་are ལབ་ནས་བྲིས་ཀྱི་རེད་ར། ག་དུས་ནས་ཡང་ང་ཚོ་གི་present tense བྲིས་དུས། You are late ལབ་དུས་ད་ལྟ་བ་now, present tense གི་སྐད་ཞིག་ཡོད་ར། ཁྱེད་རང་ཕྱི་དྲགས་ཤག་ཕྱི་དྲགས་སོང་ར། You were late yesterday ལབ་པ་རེད་ཅེ་ན། ཁ་སང་ཁྱེད་རང་ཕྱི་དྲགས་སོང་ར། ཁ་སང་ཁྱེད་རང་ཕྱི་དྲགས་སོང་། Okay. Present tense ཡིན་དུས་are། Are གི་past tense ལ་ག་རེ་རེད། Were. They aren't ལབ་དེ་ག་རེ། Aren't ལབ་ནའི་འགྲིག་རེད། Aren't ལབ་ནའི་འགྲིག་རེད་དེ་ར། Aren't ལབ་དེ་are not། ད་དེ་negative ནང་སྐད་ཆ་དེ་དགག་པ་ནང་བཤད་སོང་ར། They aren't here. They aren't here ལབ་དུས་ཁོ་ཚོ་དེ་ལ་མི་འདུག་ལབ་དུས་ད་ལྟ་བ་གི་སྐད་ཞིག་ར། ཁ་ཅིག་ན་are ལབ་དེ་present tense ར། དེ་གི་past tense ལ་ག་འདྲ་བྲིས་དགོས་རེད། ད་are གི་ཚབ་ལ་ང་ཚོ། Sorry, past tense ཡིན་ན་ག་རེ་བྱེད་དགོས་རེད། Were བེད་སྤྱོད་བྱེད་དགོས་ཡོད་རེད། They were not. They weren't here last Sunday. ཁོ་ཚོ་ཁ་སང་Sunday དེ་ལ་ཡོད་མ་རེད། དེ་ལ་མེད་ལབ་བྱས་ཡོད་རེད། དེ་ང་ཚོ་གི་ངོ་སྤྲོད་གཅིག་པུ་ཆགས་ད། Is, am ཡིན་ན་past tense ལ་ག་རེ་བྲིས་དགོས་ཡོད་རེད། Was. Are ཡིན་པ་ཡིན་ན་past tense ལ་ག་རེ་བྲིས་དགོས་ཡོད་རེད། Were. Alright. འདི་གཙང་མ་ཆགས་ཡིན་པ་བྱས། ད་B་དེ་ལ་འགྲོ་གི་ཡིན། ད་B་དེ་ག་རེ་ལབ་ན་བརྗོད་པ་ཁོ་རང་ཁོ་རང་བཤད་དུས་ཙམ་པ་ལ་བརྗོད་པ་པོ་སི་ཊིབ་ཁ་ཐུག་བྱས་ནས་བཤད་ཀྱི་ཡོད། ཡང་ན་ནེ་གེ་ཊིབ་དགག་པ་ནང་བཤད་ཀྱི་ཡོད་ར། མ་རེད་མི་འདུག་ལབ་དེ་བཤད་ཀྱི་ཡོད། སོ་རི། ཨ་ནི་ཡང་ན་ཨོ་ཁེ་ཀུ་ཨེ་ཤན། ཁ་སང་ང་ཚོ་གི་ཅེབ་ཊར་གཉིས་པ་དེ་ཀུ་ཨེ་ཤན་དྲི་སྟངས་སྐོར་ལ་འགྲོ་ཡོད་ར། སོ་རི་ཡུ། ད་དེ་སྐོར། ཨོ་ཁེ་ཀུ་ཨེ་ཤན་དྲི་སྟངས་ལ་དྲི་དགོས་ཡོད་རེད། ཨོ་ཁེ་དེ་འདུག་ར། Positive, negative question. ཨོ་ཁེ། ད་ང་ཚོ་གི་པོ་སི་ཊིབ་དྲི་དུས་ཙམ་པ་ག་འདྲ་ཅིག་སྐད་ཆ་ཁ་ཐུག་ཅིག་འདི་སྔོན་ལ་ཁོ་མ་རེད། ཁོ་འདི་སྔོན་ལ་ཁོ་ཨེ་འདྲ་ཆགས་ཤག་འདི་སྔོན་ལ་མོ་ཨེ་འདྲ་ཆགས་ཤག་ལབ་བརྗོད་ར། འདི་ལབ་ཡིན་པ་ཡིན་ན། ཝཱས་དེ་ག་དུས་བྲིས་དགོས་ཡོད་རེད། I, he, she, it. ང་། ཁོ། མོ། འདི། སེམས་ཅན་དང་ཅ་ལག་ར། འདི་ལབ་དེ། it་ལབ་དེ་སེམས་ཅན་དང་ཅ་ལག་གི་མིང་ཚབ་ར། འདི་གི་རྒྱབ་ལོགས་ལ་past tense ནང་བྲིས་ཡ་ཆེད་དུ་ལ་was་བྲིས་དགོས་ཡོད་རེད། You, okay, you, we, they ར། We་ལབ་ན་ང་ཚོ། You་ལབ་ན་ཁྱོད། ཁྱོད། ཨ་ནི་they་ལབ་ན་ཁོ་ཚོ། ང་ཚོ་ཁྱོད་ཁོ་ཚོ་ལབ་དེ་གི་རྒྱབ་ལོགས་ལ་ག་རེ་བྲིས་དགོས་ཡོད་རེད། བྱ་བའི་ཚིག་གྲོགས་were། Was དང་were་དེ་ག་དུས་རེད། Past tense་ནང་བྲིས་པ་ཡིན་ན། ད་སྐད་ཆ་གཅིག་གལ་སྲིད་ང་ཚོས་ཀྱི་ནེ་གེ་ཊིབ་དགག་པ་ནང་ལ་བཤད་མཁན་འགྲོ་གི་ཡོད་པ་ཡིན་ན། ཁོ་འདི་སྔོན་ལ་དེ་འདྲ་མ་རེད། མོ་ལ་དེ་འདྲ་མི་འདུག་ལབ་འགྲོ་གི་ཡིན་པ་ཡིན་ན། I, he, she, it. ང་། ཁོ། མོ། འདི་ལབ་ཀྱི་ཡོད་རེད་བ། འདི་གི་རྒྱབ་ལོགས་ལ་was་བྲིས། Was་གི་རྒྱབ་ལོགས་ལ་མ་རེད་མི་འདུག་ལབ་ཚིག་དེ་བཞག་དགོས་ཡོད་ད། Not, was not. ད་was not་བསྡུས་པ་འདྲ་བྱས་ན་ད་དུང་ཡང་ཨ་ནི་wasn't་ནང་ལ་ཡོད་ད་རེད་བ། Was, N apostrophe T, wasn't. Alright? ད་ཨོ་ཁེ། འདི་ཚོ་ཚང་མ་གཅིག་ཚིག་རེད་དོ། ཨ་ནི་was་ལབ་དེ་ཕྲད་གཅིག་ཚིག་རེད་བ། སོང་ཙང་མིང་ཚིག་གཅིག་ཚིག་བྱ་ཚིག་གཅིག་ཚིག་ལབ་འདུག་སེ་བྲིས་སྟངས་བྱས་ཡོད་རེད་ད་རེད་བ། འདི་རང་རེད་ད། ཨོ་ཁེ། ད་we་ང་ཚོ། You་ཁྱོད། They་དེ་ལ་ང་ཚོས་ཀྱི་ཨོ་ཁེ། སྐད་ཆ་ཁ་ཐུག་བཤད་དུས་you, we, they་གི་རྒྱབ་ལོགས་ལ་were་ར། སྐད་ཆ་འདི་དགག་པ་ནང་བཤད་ཡིན་པ་ཡིན་ན། མ་རེད་མི་འདུག་ལབ་ཡིན་པ་ཡིན་ན་were not་ར། We were not, you were not, they were not. Were not་དེ་བསྡུས་པ་རེད་བྱས་ན་ག་འདྲ་བྱེད་ཀྱི་རེད། Weren't. W E R E N apostrophe T. Weren't. Okay? ད་དེ་དྲི་བ་དྲི་བ་ཡིན་ན་ག་འདྲ་དྲི་དགོས་རེད། ལྷན་རྒྱས་ཚོ་གིས་ཧ་གོ་གི་རེད་ད། ཁ་སང་ང་ཚོ་གི་སློབ་ཚན་གཉིས་པ་དེ་ནང་ག་རེ་བཤད་ཡོད་རེད། དྲི་བ་དྲི་དུས་ཙམ་པོ་ག་དུས་ཡིན་ན་ཡང་བྱ་བའི་ཚིག་གྲོགས་བྱེད་ཡོད་རེད་བ། འདི་ག་རེ་རེད། མིང་ཚིག་ཡང་ན་མིང་ཚབ་བྱེད་ཡོད་རེད་བ། སབ་ཇེཀ་བྱེད་པ་པོ་མིང་ཚིག་མིང་ཚབ་དེ་གི་སྔོན་ལ་བྲིས་དགོས་ཡོད་རེད་ལབ་རེད་བ། ང་ཚོ་གིས་ད་གིན་སྐད་ཆ་ཁ་ཐུག་བཤད་ཀྱི་ཡོད་ནའི་རེད། སྐད་ཆ་དེ་དགག་པ་ནང་བཤད་ཀྱི་ཡོད་ནའི་རེད། ད་འདི་ཕྲད་དེ་ག་རེ་བྱས་སོང་། I was, he was་ལབ་ནས་ཕྲད་དེ་ང་ཚོ་བྱེད་པ་པོ་མིང་ཚབ་མིང་ཚིག་གི་རྒྱབ་ལོགས་ལ་སླེབས་ཀྱི་འདུག་བ། དྲི་བ་དྲི་ཡ་ཡིན་པ་ཡིན་ན་ག་རེ། བྱ་བའི་ཚིག་གྲོགས་བྱེད་ཡོད་རེད་བ། འདི་བྱེད་པ་པོ་མིང་ཚིག་མིང་ཚབ་ཀྱི་སྔོན་ལ་བྲིས་དགོས་ཡོད་རེད། སོང་ཙང་I, he, she, it་གི་སྔོན་ལ་ག་རེ་བྲིས་དགོས་ཡོད་རེད། Was I། ང་འདི་སྔོན་ལ་རེད་པས་ལབ་བརྗོད་རོགས། Was he, was she, was it། གཅིག་པ་གཅིག་རྐྱང་། You, sorry, we, you, they་ག་ཅིག་སྐོར་ལ་དྲི་བ་དྲིས་པ་ཡིན་ན་were, were་དེ་སྔོན་ལ་བྲིས་དགོས་ཡོད་རེད་ད། You, were you, sorry, were we, were you, were they། Alright? འདི་གཙང་མ་ཆགས་ཡོད་བྱས། ད་འདི་དང་འབྲེལ་བའི་དཔེར་བརྗོད་ཁ་ཤས་ཤིག་ཁོང་ཚོས་བྲིས་བཞག་ཡོད་རེད་ད། འདི་ང་ཚོ་གིས་གཙང་མ་བཟོ་ཡ་ཞིག་ཡིན་ད། Okay. Last year། སྐད་ཆ་འདས་པ་ནང་སླེབས་ཚར་སོང་བ། འདས་པའི་ལོ་འདིས། Rachel was 22. Rachel was last year་ལབ་ཚར་ན་ང་ཚོ་གི་དུས་འདས་པ་ནང་ཡིན་དུས་ཕྲད་འདི་past tense་བྲིས་དགོས་ཡོད་པ་རེད་བ། ཨ་ནི་Rachel་ལབ་བུ་མོ་གཅིག་གི་མིང་རེད་བ། གཅིག་ཚིག་ཡིན་པ་ཡིན་ན་ང་ཚོ་གི་was་ལབ་ནས་བྱ་བའི་ཚིག་གྲོགས་གཅིག་ཚིག་དེ་བྲིས་དགོས་ཡོད་རེད་བ། Rachel was 22. འདས་པའི་ལོ་དེ་ལ་Rachel་ལོ་22་རེད། So she is 23 now. Now་ད་ལྟ་ག་འདྲ་རེད། She is now། ད་ལྟ་བ་གི་she་ཡོད་ན་is་བྲིས་དགོས་ཡོད་རེད་བ། Now she is 23. ད་ད་ལྟ་མོ་ནི་23་རེད། Okay. When I was a child. I་ལབ་དེ་གི་རྒྱབ་ལོགས་ལ་ང་ཚོ་གི་helping verb past tense་ནང་ག་རེ་བྲིས་དགོས་ཡོད་རེད། Was་ར། Was་བྲིས་དུས་ཙམ་པོ་ལ་ག་རེ་ཆགས་རེད། When I was་ལབ་ནས་ར། ང་ག་རེ་ཡིན་དུས། When I was a child། ང་ཕྲུ་གུ་ཡིན་དུས་ལབ་དུས་དུས་འདས་པ་ནང་ཡིན་སྐད་ཆ་ར། I was afraid of dogs. ང་སུ་ལ་ཞེད་ཀྱི་ཡོད། ང་ཁྱི་ལ་ཞེད་ཀྱི་ཡོད། འདི་སྐད་ཆ་འདི་གཉིས་བརྗོད་པ་གཉིས་ཀ་འདི་ག་རེ་ཆགས་སོང་། Past tense་དུས་འདས་པ་ནང་བཤད་ཀྱི་འདུག་ཨ། སོང་ཙང་was and was. When I was a child། ང་ཕྲུ་གུ་ཡིན་དུས་ང་ཁྱི་ལ་ཞེད་ཀྱི་ཡོད། ཁྱི་ལ་ད་ལྟ་ཞེད་ཀྱི་ཡོད་ལབ་མ་ཟེར། འདི་སྔོན་ལ་ཕྲུ་གུ་ཡིན་དུས་ཞེད་ཀྱི་ཡོད་ལབ་ཟེར་ར། སོང་ཙང་I was afraid of dogs. Next, we were hungry after the journey, but we were not tired. ར། ད་འདི་ཡང་སྐད་ཆ་འདི་དུས་འདས་པ་ནང་རེད་ད། We were hungry after the journey. ང་ཚོ་གིས་ད་ས་ཆ་གཞན་པ་ཅིག་ལ་འགྲིམ་འགྲུལ་བྱས་ཡོད་རེད་བ། འདི་གི་རྗེས་ལ་ང་ཚོ་we were hungry་ར། ང་ཚོ་གྲོད་ཁོག་ལྟོགས་བསྡད་ཡོད། We་གི་རྒྱབ་ལོགས་ལ་ helping verb past tense ནང་དུས་འདས་པ་ནང་ག་རེ་སླེབས་རེད། Were. We were hungry. ང་ཚོ་གྲོད་ཁོག་དེ་ལྟོགས་བསྡད་ཡོད། After the journey. ཡ་འགྲིམ་འགྲུལ་འདི་གི་རྗེས་ལ་ས་ཆ་གཅིག་ལ་འགྲོ་ཡིན་གྱི་རེད་ར། But we weren't ཡང་ན་were, but we were not tired. ཡིན་ནའི་ང་ཚོ་ག་རེ་མེད། ཐང་ཆད་དེ་མེད། Okay. སྐད་ཆ་དང་པོ་དེ་ positive བྱས། ཁ་ཐུག་བཤད་པ་བྱས། སྐད་ཆ་གཉིས་པ་དེ་ negative. But ཡིན་ན་ཡང་གི་རྗེས་ལ་སྐད་ཆ་གཞན་པ་དེ་ negative ཆགས་སོང་། We weren't tired. ང་ཚོ་ཐང་ཆད་དེ་མེད། Okay. Next sentence དེ་ལ་ག་རེ་ལབ་འདུག The hotel was comfortable, but it wasn't expensive. ར། Hotel འདི་ཡང་སྐད་ཆ་འདས་པ་ནང་བཞིན་ཡོད་རེད། ད་ང་ཚོ་གི་ hotel མགྲོན་ཁང་འགྲོ་རྒྱུ་བྱོས་ར། འདི་ comfortable འདུག་བདེ་པོ་དཔེ་འདུག But it wasn't expensive. ཡིན་ན་ཡང་འདི་ག་རེ་འདུག Wasn't ལབ་དུས་ was not expensive. It གི་རྗེས་ལ་ helping verb ག་རེ་སླེབས་རེད། Was. ཨ་ནི་ negative ནང་དགག་པ་ནང་བཤད་ཡིན་པ་ཡིན་ན་ it wasn't. It wasn't expensive. Expensive ལབ་ན་གོང་ཆེན་པོ། Wasn't expensive ལབ་ན་གོང་ཆེན་པོ་མེད་པ། གོང་ཆེན་པོ་མི་འདུག It ལབ་དེ་ག་རེ། ཅ་ལག་དང་སེམས་ཅན་གྱི་མིང་ཚབ་ར། འདུག་སེ་བྱས། འདི་གའི་གཞི་དེ་ག་རེ་བྱས་སོང་། སྐད་ཆ་ཁ་ཐུག་བཤད་སྟངས། ད་འདི་གལ་སྲིད་སྐད་ཆ་དེ་negative ནང་དགག་པ་ནང་བཤད་ཡིན་པ་ཡིན་ན་ག་འདྲ་འདུག Was. Okay. མར། Sorry. དགག་པ་ནང་མར་ད། Sorry. Question དྲི་བ་དྲི་བ་ཡིན་པ་ཡིན་ན་ positive དང་ negative འདི་ནང་འགྲོ་ཚར་སོང་བ་ར། དྲི་བ་དྲི་བ་ཡིན་པ་ཡིན་ན་ང་ཚོ་གི་ helping verb འདི་གའི་སྔོན་ལ་བཞག་དགོས་ར། Was the weather good when you were on holiday? ར། You གི་རྒྱབ་ལོགས་ལ་ were སླེབས་ཀྱི་རེད་ར། དེ་ལ། Okay. Was the weather good? གནམ་གཤིས་ཡག་པོ་འདུག་པས། ག་དུས། When you were on the holiday. ཁྱེད་རང་གུང་སེང་ལ་ཡོད་དུས་ཙམ་པ་ལ་གནམ་གཤིས་ཡག་པོ་འདུག་པས། Okay. Those shoes are nice. ར། ཁྱེད་རང་གི་ལྷམ་གོག་གྱོན་བསྡད་རྒྱུ་དེ་ཡིན་པ་ཡིན་ནའི་རེད། ཕ་གིའི་ལྷམ་གོག་དེ་ཚོ་དཔེ་ཡག་པོ་འདུག་ད་གཅིག་ཉོས་ཡིན་གྱི་རེད་བ། ངའི་རོགས་པ་གཅིག་གིས། ཨ་ནི་ངས་ག་རེ་ལབ་རེད། Were they expensive? དེ་གའི་གོང་ཆེན་པོ་འདུག་པས། They ལབ་དུས། Sorry. They གི་རྒྱབ་ལོགས་ལ་ were བྲིས་ཡོད་རེད་བ། Helping verb དེ་ཚིག་ནང་ལ། Were they expensive ལབ་ནས་དྲི་བ་དྲིས་སོང་བ། སོང་ཙང་ they གི་སྔོན་ལ་ང་ཚོ་གི་མིང་ཚབ་ཀྱི་སྔོན་ལ་ helping verb དེ་ were བྲིས་ཡོད་རེད་བ། Were they expensive? དེ་གའི་གོང་ཆེན་པོ་རེད་འདུག་པས། Why were you? You གི་སྔོན་ལ་ were བྲིས་སོང་བ་ར། ག་ཅི་ལབ་ན་དྲི་བ་དྲི་དགོས་རེད་བ། དེ་ why དེ་ག་རེ་བྱེད་རེད་ད། རྒྱུ་མཚན་ཅིག་བཤད་དགོས་ཡོད་རེད་བ། Why were you late in, okay, late this morning? ཁྱེད་རང་ད་རེས་ཞོགས་པ་ག་རེ་བྱས་ནས་ late ཆགས་སོང་། ག་རེ་བྱས་ནས་ཕྱི་དྲགས་སོང་ར། དྲི་བ་བྱས། ད་ short answers. Short answer ལན་ཐུང་ངུ་རྒྱག་སྟངས། ཐུང་ཐུང་རྒྱག་སྟངས་ར། ཡང་ན། འོ་ང་འདི་སྔོན་ལ་ང་ཨེ་འདྲ་ཆགས་སོང་། འདི་སྔོན་ལ་མོ་ཨེ་འདྲ་ཆགས་སོང་། ཁོ་ཨེ་འདྲ་ཆགས་སོང་། འདི་སྔོན་ལ་ཁོ་ཚོ་ཨེ་འདྲ་ཆགས་སོང་ལབ་ཡིན་པ་ཡིན་ན། སྐད་ཆ་དེ་ yes no ལབ་བཞག་པ་ལས་ཡང་སྐད་ཆ་ཏིས་རིང་རུ་ག་འདྲ་འཐེན་དགོས་ཡོད་རེད། Yes, I was. Yes, he. གལ་སྲིད་ང་ཡིན་པ་ཡིན་ན་ yes, I was. ཁོ་གཅིག་ཡིན་པ་ཡིན་ན་ yes, he was. མོ་གཅིག་ཡིན་པ་ཡིན་ན་ yes, she was. ཅ་ལག་དང་སེམས་ཅན་གཅིག་ཡིན་པ་ཡིན་ན་ yes, it was. ཨ་ནི་གལ་སྲིད་ plural ནང་ལ་མང་ཚིག་ག་ཅིག་ཡིན་པ་ཡིན་ན་ you, we, they ཅིག་ཡོད་རེད་བ། Yes, we were. Yes, you were. Yes, they were. འོ་ཁོ་རེད། འོ་མོ་རེད། ང་ཚོ་རེད། ཁོ་ཚོ་རེད་ལབ་ཅིག་ཡོད་རེད་བ། ང་ཡིན་ལབ་ཅིག་ཡོད་རེད་བ། འདི་སྐད་ཆ་བཤད་སྟངས་དེ་རེད་ད། ད་འདི་སྐད་ཆ་དེ་ negative ནང་འོ་ང་མ་རེད། འོ་ང་མེན། ཁོ་མེན། ཁོ་མ་རེད། ང་ལ་མེད། ཁོ་ལ་མི་འདུག་ལབ་ཅིག Okay, མེད་དང་མི་འདུག་མ་རེད་བ། ང་མེན་ལབ་ཅིག་དང་ཁོ་མ་རེད་ལབ་ཅིག་ཡོད་རེད་བ། འདི་ག་འདྲ་རེད། No, I wasn't. Wasn't ལབ་དེ་ག་རེ་རེད། Was not བསྡུས་བཞག་རེད་བ། No, ང་མེན་ལབ་ལ་ I wasn't. No, ཁོ་མ་རེད་ལབ་དེ་ལ་ he wasn't. No, she wasn't ལབ་ན་མོ་མ་རེད། It wasn't ལབ་ན་འདི་མ་རེད། ད་ཁོ་ཚོ་མ་རེད་ལབ་ན་ no, they weren't. ང་ཚོ་མ་རེད་ལབ་ན་ no, we weren't. ཁྱོད་མ་རེད་ལབ་ན་ no, you weren't. Sorry ལིང་། Okay, weren't ལབ་དེ་ག་རེ་རེད། Were not. སྐད་ཆ་ལན་ཐུང་ངུ་རྒྱག་སྟངས་རེད་ད། Okay, ད་འདི་ནང་ལ་མཐའ་མ་དེ་ལ་ཁོ་ཚོ་གི་དྲི་བ་དང་ལན། དྲི་བ་ཐུང་ཐུང་ལན་ཐུང་ཐུང་གཉིས་ཀ་བྲིས་བཞག་ཡོད་རེད་ད། Were you late? ཁྱེད་རང་ཕྱི་དྲགས་ཡོད་པས་ལབ་ཅིག་ཡོད་རེད། འདི་སྔོན་ལ་ཁྱེད་རང་ཕྱི་དྲགས་སོང་བས་ལབ་ཅིག་ཡོད་རེད། འདི་ལ་ཡང་ན་ yes ཡང་ན་ no མ་ལབ་པ་བྱས། No, I wasn't ལབ་ནས་ answer འདི་ complete བྱེད་དགོས་རེད་ད། No, I wasn't ལབ་དུས་ང་ late ཕྱིན་མེད། No, I was not late ལབ་དགོས་རེད་ད། Was Ted at work yesterday? Ted ཁ་སང་ལས་ཀ་ལ་འདུག་པས། ལས་ཀ་ལ་སླེབས་སོང་བས། Yes, he was. དུས་འདས་པ་ནང་རེད་འདུག་བ་ར། དྲི་བ་དེ་ག་ལ་སོ། ཁོ་ཁ་སང་སླེབས་སོང་བས། ཨ་ནི་ཁ་སང་སླེབས་སོང་ལབ་ཡིན་པ་ཡིན་ན་ yes, he is ལབ་ཡོད་མ་རེད། He is ལབ་ན་ཁོ་ད་ལྟ་འདུག་ལབ་དགོས་རེད་བ། ང་ཚོ་ཁ་སང་སླེབས་ཡོད་ལབ་རེད་བ། སོང་ཙང་ yes, he was. ཁོ་འདུག Were Sue and Steve at the party? ར། Sue དང་ Steve གཉིས་པར་ཊི་ལ་འདུག་པས། ད་དེ་ལ་were་ག་རེ་བྱས་ནས་བྲིས་རེད། མི་གཉིས་ཀྱི་མིང་ཆགས་སོང་ཨ། ཁོ་གཉིས་མཉམ་དུ་ཡིན་པ་འདྲ་བོ་ཅིག་ཡོད་རེད་བ། སོང་ཙང་མང་ཚིག་ཆགས་སོང་ཨ། ཨ་ནི་were་ལབ་ནས་སླེབས་རེད་བ། གཞན་པ་གཅིག་ཚིག་ཡིན། སུ་ལབ་ནས་གཅིག་པོ་ཅིག་ཡིན་པ་ཡིན་ན་was Sue at the party། ད་མི་གཉིས་ཀྱི་མིང་ཆགས་སོང་། སོང་ཙང་were་ལབ་ནས་བྲིས་དགོས་ཡོད་རེད། ད་ག་ཅི་ལབ་ན་མང་ཚིག་བྱེད་པ་པོ་མང་ཚིག་ཡིན་པ་ཡིན་ན་བྱ་བའི་ཚིག་གྲོགས་དེ་མང་ཚིག་བྲིས་དགོས་ཡོད་རེད་བ། ཨ་ནི་བྱ་བའི་ཚིག་གྲོགས་མང་ཚིག་དེ་present tense་ནང་ལ་are་རེད། ད་ལྟ་བ་ལ་past tense་ནང་ལ་were་རེད་ར། ཏག་ཏག་གོ་ར་འདི་གི་past tense་དེ་were་ཆགས་བསྡད་ཡོད་ར། Okay། Were Sue and Steve at the party? སུ་དང་Steve་གཉིས་འདི་གཉིས་ལ་party་ལ་འདུག་པས། No, they weren't. ར། འོ་ཁོ་ཚོ་མི་འདུག་ལབ་ཆོག་ར། དེ་འདུག་ཆགས་ད། Okay། ད་ང་ཚོ་གི་སློབ་ཚན་དེ་འདུག་ཚར་བ་ཡིན་ད་ར། ད་ང་ཚོ་གི་ག་རེ་བྱེད་ཀྱི་རེད། Exercises་ཁ་ཤས་ཤིག་བྱེད་ཀྱི་རེད་ད། དྲི་བ་དྲིས་ལན། དང་པོ་དེ་ལ་ག་ལབ་ཡོད་ལབ་ན། Look at the pictures་ལབ་དུས་ག་རེ། གོང་མ་ཚུགས་སྐར་མ་གཅིག་ཤོག Okay, look at the pictures. Where were these people at 3 o'clock yesterday afternoon? པར་དེ་གས་ལ་མིག་ལྟ་དང་། དེ་མི་ཚང་མ་ཆུ་ཚོད་3་པ་ལ། ཁ་སང་ཆུ་ཚོད་3་པ་ལ་ཅིག་བྱེད་བསྡད་ཡོད་རེད་བ། མི་དེ་གས་ཚང་མ་ག་པ་ལ་འདུག་དང་པོ་དེ་ལ་བུ་དེ་མིང་ལ་George་རེད་བ། George་ག་པ་ལ་འདུག George was in bed. ཁོ་རང་ཚོ་ཡོད་བྲིས་འདུག George་ཉལ་ས་ལ་ཉལ་བསྡད་ཤག་གཉིས་པ་དེ་ལ་ག་ལབ་འདུག Carol and Jack. Carol དང་Jack་ལབ་བུ་གཅིག་དང་བུ་མོ་ཞིག་འདུག་ར། ཁོ་གཉིས་ག་པ་ལ་འདུག་ཁོ་གཉིས་Carol and Jack. ད་དེ་ལ་was་སླེབས་ཀྱི་རེད། were་བྲིས་ཀྱི་རེད། གཙོ་བོ་དེ་བྲིས་དགོས་ར། ང་ཚོ་གི་George་མི་གཅིག་ཡིན་ཙང་was་བྲིས་སོང་། Carol and Jack་ལབ་དེ་མི་གཉིས་ར། ད་ལྟ་ང་ཚོ་གི་འདི་འགྲོ་སྟངས་འདྲ་བོ་ཅིག་ར། Were Sue and Steve་ལབ་དེ་མཉམ་དུ་ལ་were་སླེབས་སོང་། དྲི་བ་དྲིས་དུས་were་དེ་སྔོན་ལ་བྲིས་དགོས་ར། Helping verb་དེ། ད་ང་ཚོ་གི་སྐད་ཆ་ཁ་ཐུག་བཤད་དུས་Carol and Jack were at the movie. ར། At the movie. ཨ་ནི་སུ་ག་པ་ལ་འདུག་སུ་station་ལ་འདུག་ར། སུ་ཨ་ནི་བུ་མོ་གཅིག་གི་མིང་ར། གཅིག་ཡིན་པ་ཡིན་ན་བྱ་བའི་ཚིག་གྲོགས་past tense་གི་གཅིག་ཚིག་བྲིས་དགོས་ར། འདི་ཚང་མ་yesterday་རེད་ད་ར། ཁ་སང་གི་སྐད་ཆ་ཞིག་ཡོད་ད། ཨ་ནི་was་ར། ད་རིང་ཡིན་པ་ཡིན་ན་is. Sue was at the train station. Okay. ད་བཞི་པ། ལྔ་པ། Okay. དྲུག་པ་དེ་ལ་and you་ལབ་འདུག་ཨ་ནི་ཁྱེད་རང་ག་པ་ཡོད་ལབ་ཀྱི་ཡོད་ར། ཁྱེད་རང་སོ་སོ་ག་པ་ཡོད་པ་ཡིན་ནའི་མཐའ་མ་ལ་དེ་འདྲ་ཞིག་བྲིས་བཞག་ན་འགྲིག་གི་རེད་ད་ར། འདི་ལྔ་པ་དང་connected་རེད་ད། ལྔ་པ་དེ་ལ་ག་ལབ་འདུག་བུ་གཅིག་འདུག་ར། བུ་དེ་མིང་ལ་Ben་རེད་འདུག Ben་ག་པ་ལ་འདུག Ben་ཆུ་ཚོད་3་པ་ལ་ཁ་སང་beach་ཞིག་ལ་ཡོད་ས་ར། Ben was on the beach་ར། Ben་བྲིས་བཞག་ན་འགྲིག་ས་རེད། Ben was on the beach. ཨ་ནི་and you། ཨ་ནི་ཁྱེད་རང་ག་པ་ཡོད་ལབ་ང་ཚོ་ལ་ལབ་དགོས་རེད་ད། And I was་ག་པ་ལ་གི་at the nunnery། ང་དགོན་པ་ལ་ཡོད་ལབ་ཀྱི་ཡོད་ར། I was in my room. I was at my home. ག་རེ་ལབ་པ་རེད་བྱས་ནས་འདི་བྲིས་བཞག་ན་འགྲིག་ར། བཞི་པ་དང་ལྔ་པ། Okay. ལྔ་པ་བྲིས་ཚར་སོང་། བཞི་པ་དེ་ལྷན་རྒྱས་ཚོ་ཡིས་བྲིས་རོགས་བྱེད། དེ་ལ་ག་རེ་འདུག་མི་གཉིས་འདུག་ར། Mr. and Mrs. Hall་ག་པ་ལ་འདུག་ཁོ་གཉིས། འདི་ལྷན་རྒྱས་ཚོ་ཡི་ནང་ལས་ཡིན་ད་ར། ནང་ལས་མཆན་གྱི་སྡེ་ཚན་ནང་བྲིས་བཞག་ན་འགྲིག་ས་རེད། Okay. Next. 10.2་དེ་ནང་ག་ལ་འདུག Put is, am, are present and was, were past. Is, am, are present་ར། Was, were past tense་ར། དུས་འདས་པ་ར། འདས་པ་ར། འདི་ནང་ནས་ངེད་ཀྱིས་ལྷན་རྒྱས་ཚོ་ལ་གཅིག་གཉིས་གསུམ་བཞི་བྱེད་ཀྱི་ཡིན་ད་ར། ལྔ་དྲུག་བདུན་བརྒྱད་དགུ་དེ་ལྷན་རྒྱས་ཚོ་གི་ནང་ལས་ཡིན་པ་བྱས། Okay. མ་རེད། དང་པོ་དེ་ཁོང་ཚོ་ཡིས་བྲིས་ཚར་འདུག་ཨ། ངེད་ཀྱིས་གཉིས་པ་གསུམ་པ་བཞི་པ་ལྔ་པ། Sorry. དེ་རིང་ང་འདི་དཔེ་ཆགས་ཀྱི་འདུག Okay. ལགས་སོ། ད་ཡིན་ད། Today, okay. དང་པོ་དེ་བྲིས་ཚར་འདུག Last year he was 22, so she is 23 now. འདི་དེ་འགྲོ་ཚར་སོང་། Last year་འདས་པ་དེ་ནང་ལ་མོ་ལོ་22་རེད། ད་ལྟ་ལོ་23་རེད། འདས་པ་ནང་བཤད་དུས་was། ད་ལྟ་བ་བཤད་དུས་is. Today། ད་རིང་ལབ་ཚར་སོང་། མིག་ཁོ་ར་ལྟ་དགོས་ཡོད་མ་རེད་ར། ག་རེ་རེད། is་ར། Today the weather is nice. ཡིན་ན་ཡང་but yesterday། ཁ་སང་མིག་ཁོ་ར་ལྟ་དགོས་ཡོད་མ་རེད། དེ་ལ་ལྟ་ད། It་སླེབས་ཚར་འདུག It་སླེབས་པ་རེད་བྱས་ན་were་མ་རེད་བ། It་སླེབས་པ་ཡིན་ན་was་ར། ཨ་ནི་yesterday it was very cold. ད་རིང་དཔེ་ཡག་པོ་འདུག་ཁ་སང་གནམ་གཤིས་དཔེ་གྲང་མོ་འདུག་ལས་སླ་པོ། དེ་ལ་ག་ལབ་འདུག I dash hungry. Can I have something to eat? ང་can I have་ལབ་ནས་སླེབས་སོང་ར། དེ་have་ལབ་དུས་ད་ལྟ་བ་གི་འདི་རེད་ད་ར། ཡོད་པ་ལབ་དེ་གི་ཕྲད་རེད་ད། སོང་ཙང་དེ་ལ་ག་རེ་སླེབས་རེད། I། དེ་ལ་I་གི་རྒྱབ་ལོགས་ལ་present tense་ནང་ག་རེ་སླེབས་དགོས་ཡོད་རེད། Am. I am hungry. ར། I feel fine this morning. I feel fine. ང་ད་རེས་དཔེ་བདེ་པོ་འདྲ་བོ་ཅིག་ཐང་པོ་ཡག་པོ་འདྲ་བོ་ཅིག་ཚོར་གྱི་འདུག But་ཡིན་ན་ཡང་I dash very tired last night. ཁ་སང་མདང་དགོང་། Sorry. མདང་དགོང་ང་ག་རེ་ཡོད། དཔེ་tired། ཐང་ཆད་བསྡད་ཡོད། མདང་དགོང་ལབ་དུས་I་གི་རྒྱབ་ལོགས་ལ་ག་རེ་སླེབས་རེད། Am་སླེབས་རེད། Was་སླེབས་རེད། Were་སླེབས་རེད། དུས་འདས་པ། དུས་འདས་པ་ནང་ཡིན་ན་was་ར། I was very tired last night. Okay, next. ལྔ་པ་དེ་ལ། Where dash you at 11 o'clock last Friday morning? དེ་གཟའ་པ་སངས་འདི་སྔོན་ལ་གཟའ་པ་སངས་ཅིག་ཡོད་རེད་བ། འདི་གི་ཞོགས་པ་དེ་ལ་ཆུ་ཚོད་11་ལ་ཁྱེད་རང་ག་པར་ཡོད་ལབ་དུས་ past tense ཆགས་ཚར་སོང་བ། You ཁྱེད་རང་ལབ་ནས་སླེབས་སོང་བ། ཨ་ནི་ you ཡིན་པ་ཡིན་ན་ were རེད་བ། དྲི་བ་ཡིན་ཙང་ you གི་སྔོན་ལ་ were བྲིས་དགོས་ཡོད་རེད་བ། སྐད་ཆ་ཁ་ཐུག་བཤད་ཡ་ཡིན་ན་ you were། དྲི་བ་དྲིས་ཡ་ཡིན་པ་ཡིན་ན་ were you། Where were you at 11 o'clock last Friday morning? ག་པར་ལ་གཟའ་སྤེན་པ་འདི་སྔོན་གཟའ་པ་སངས་འདི་སྔོན་གྱི་ཞོགས་པ་དེ་ལ་ཆུ་ཚོད་11་ལ་ཁྱེད་རང་ག་པར་ལ་ཡོད། Okay། དྲུག་པ་བདུན་པ་བརྒྱད་པ་དགུ་པ། Homework for you guys. All right. 10.3. གཅིག་གཉིས། Okay. Two, three འདི་ངེད་ཀྱིས་བྱས་བྱས། Four, five, six འདི་ལྷན་རྒྱས་ཚོ་གིས་བྱས་ཡིན་ད། Comment section ནང་ལ། དང་པོ་དེ་ལ་ག་ལབ་འདུག Put in was, were, wasn't, weren't ར། ཡང་ན་ was, were ལབ་ནས་སྐད་ཆ་ཁ་ཐུག་དུས་འདས་པ་ག་ཅིག་བཤད། ཡང་ན་ wasn't, weren't འདི་སྔོན་ལ་མ་རེད། ལབ་སྟངས་ཅིག་ཡོད་ར། Wasn't དང་ weren't འདི་ག་དུས་བེད་སྤྱོད་བྱེད་ཀྱི་རེད་འདི་བཤད་ལབ་ཡོད་ར། All right. ད་ཡིན་ད། We weren't happy with the hotel. Our room was very small and it wasn't very clean. We weren't happy with the hotel. ང་ཚོ་ང་རང་ཚོ་གི་མགྲོན་ཁང་དེ་དང་དགའ་མ་སོང་ཟེར་བ། Our room was very small. ང་ཚོ་གི་ room གཅིག་དེ་ག་འདྲ་འདུག་དཔེ་ small འདུག་དུས་འདས་པ་ནང་བཤད་ཡོད་ད། And it was not very clean. ཨ་ནི་གཙང་མ་ཡང་མི་འདུག་ཟེར་བ། འདི་ནང་ལ་ག་རེ་བཤད་སོང་། དང་པོ་མི་འདུག་ཅིག་ལབ། དེ་ནི་འདུག་ཅིག་ལབ། དེ་ནི་མི་འདུག་ཅིག་ལབ་སོང་ར། ད་གཉིས་པ་དེ་ནང་ལྟ་བ་ག་རེ་བྲིས་འདུག་ཁོང་ཚོ་གིས། Okay, George dash at work last week. Last week ཁོ། Okay, ད་ཡང་ན་ཡོད་རེད་ལབ་རེད། ཡང་ན་ཡོད་མ་རེད་ལབ་རེད། ད་འདི་ནང་ཇོརྗ་ལབ་མི་གཅིག་ར། སོང་ཙང་ཡང་ན་ was ཡང་ན་ wasn't ལབ་ར། ཡིན་ན་ཡང་ང་ཚོ་གི་ sentence ཚང་མ་ཀློག་གི་ཡིན་ད། Because གང་ཡིན་ཟེར་ན་ he dash ill། གང་ཡིན་ཟེར་ན་ཁོ་ནད་པ་ག་རེ་ཅིག་ལབ་དགོས་འདུག་ར། ཨ་ནི་ he's better now། མཐའ་མ་དེ་ལ་ཁོ་ད་ལྟ་ཐང་བདེ་བོ་འདུག་ཟེར་ར། ཁོ་དྲག་པ་འདུག Okay, ད་གང་ཡིན་ལབ་ན་ཁོ་ན་བསྡད་ཡོད་རེད་ལབ་ཀྱི་ཡོད་ར། ད་འདི་ནང་ལོགས་ལ་ག་རེ་ལབ་རེད། Because he was ill. ད་ཁོ་ ill ཡིན་ཙང་ཁོ་ག་རེ་ད་ལས་ཀ་ལས་མ་ཐུབ་མ་སོང་ལབ་སྐད་ཆ་འདི་རང་རེད་འདུག་ར། སོང་ཙང་ George was not at work last week. George wasn't at work last week. འདས་པ་བདུན་ཕྲག་ནང་ཇོརྗ་ལས་ཀ་ལ་སླེབས་མི་འདུག་ག་ཅི་ལབ་པ་རེད་ཅེ་ན། Because he was ill. ག་ཅི་ལབ་ན་ཁོ་ན་བསྡད་ཤག All right. Next. Yesterday, ཁ་སང་, dash a public holiday, so the shops dash closed. They are open today. དེ་རིང་དེ་ཚོ་སྒོ་ཕྱེ་ཡོད་རེད་ཟེར་བ། Yesterday ག་རེ་འདུག Yesterday public holiday ར། ཁ་སང་མདང་དགོང་ག་རེ་རེད། ཁ་སང་ག་རེ་རེད་ལབ་ན་ public holiday རེད། Public holiday ཟེར་དུས་ཙམ་པོ་ལ་ད་ང་ཚོ་གི་རྒྱ་གར་རྒྱལ་ཡོངས་ནང་དུས་ཚོད་བྱས་རོགས་བྱེད་འདུག་ལ། ཨ་ནི་ shops, the shops dash closed. ཨ་ནི་ shops ཚོང་ཁང་འདི་གའི་ཚང་མ་སྒོ་བརྒྱབ་ཡོད་རེད་ལབ་ཀྱི་ཡོད་ར། ད་ང་ཚོ་གི་འདུག་སེ་བྲིས་པ་རེད་ཅེ་ན། Yesterday was a public holiday ར། Yesterday public holiday རེད་ར། གུང་སེང་རེད། So the shops dash closed. ད་ག་ལ་གི་ཨ་ནི་ shops ལ་ནི་ཚོང་ཁང་གཅིག་ལས་མང་བ་ཆགས་ཚར་སོང་བ། སོང་ཙང་ shops were། ད་འདི་ན་ཡིན་གཅིག་འགྲིག་པ་གཅིག་མ་རེད། སྐད་ཆ་ positive གཅིག་དང་ negative ལ་བྲིས་ཡ་མ་རེད་འདུག་ར། ཚིག་གི་གོ་བ་ལ་བལྟས་ར། ད་ཁ་སང་དུས་ཆེན་གུང་སེང་ཡིན་ཙང་ང་ཚོ་གི་ཚོང་ཁང་ shops ལ་ནི་གཅིག་ལས་མང་བ་ཆགས་སོང་། སོང་ཙང་ were། ཚོང་ཁང་ཚང་མ་སྒོ་བརྒྱབ་ཡོད་རེད། Okay, དེ་རིང་ they are open today. དེ་རིང་སྒོ་ཕྱེ་ཡོད་རེད་ཟེར་བ། ད་ལྷན་རྒྱས་ཚོ་གི་ next four, five, six དེ་ནང་ལས་བྱེད་ཡ་འགྲོ་ཅིག་བྱས། ད་མཐའ་མ་འདི་ལ་ཅིག་ལྟ་གིན་ད། མཐའ་མ་འདི་ལ་ག་རེ་འདུག་དང་པོ་ཁོང་ཚོ་གི་བྱེད་དུ་ངེད་ཀྱི་གཉིས་པ་གསུམ་པ་བྱས་བྱས། ལྷན་རྒྱས་ཚོ་གི་བཞི་པ་ལྔ་པ་དྲུག་པ། ལྷན་རྒྱས་ཚོ་མང་ང་བྱེད་དགོས་ཡོད་ར། ཁ་ཅིག་ནས་ practice བྱེད་དགོས་ཡོད་ར། Okay, ད་ཡིན་ད། Write the questions, use the words in the bracket. Bracket ནང་ལ་ཚིག་སྤྲད་རྒྱུ་ཞིག་འདུག་ཨ་ལ་སྟེ། Bracket ལབ་ན་ང་ཚོ་གི་འདི་ལ་ལབ་ཀྱི་རེད་བ། འདི་བེད་སྤྱོད་བྱས་ནས་དྲི་བ་བཟོས་ས། In the correct order ར། ཅིག་གོ་རིམ་ཏག་ཏག་ལ། ཨ་ནི་ག་རེ་བྱེད་དགོས་འདུག Was, were plus was, were. Was, were ཅིག་བྲིས་དགོས་ཡོད་རེད་ད། དཔེར་ན་ཆ་བཞག་པ་ཡིན་ན་དང་པོ་དེ་ལ་ཁོང་ཚོ་གི་དཔེར་བརྗོད་ག་རེ་བྲིས་འདུག Late, you, this morning, why. ཕྱི་དྲགས་པ། ཁྱེད་རང་དེ་རིང་ཞོགས་པ་ག་རེ་བྱས་ནས། ད་ང་ཚོ་གི་སྐད་ཆ་ག་རེ་ལབ་དགོས་རེད་དེ་ན། ཁྱེད་རང་ག་རེ་བྱས་ནས་ཕྱི་དྲགས་སོང་། འདི་ནང་ལ་ཕྲད་ helping verb ཅིག་ཡོད་རེད་བ། འདི་ཆད་བསྡད་ཡོད་རེད་ད། Was, were གཉིས་ཆད་བསྡད་ཡོད་རེད། འདི་ང་ཚོ་གི་བྲིས་ནས་ཁོང་ཚོ་གི་ག་རེ་ལབ་འདུག Why were you late this morning? ཁྱེད་རང་དེ་རིང་ཞོགས་པ་ག་རེ་བྱས་ནས་ late ཆགས་སོང་། ང་ཚོ་གི་ you གི་སྔོན་ལ་ were ལབ་ཀྱི་རེད་བ། དྲི་བ་དྲི་ཡ་ཡིན་པ་ཡིན་ན་ was ལབ་ཀྱི་མ་རེད་བ། སོང་ཙང་ why were you late this morning? ཁྱེད་རང་དེ་རིང་ཞོགས་པ་ག་རེ་བྱས་ནས་ late ཆགས་སོང་། Answer ག་རེ་འདུག The traffic was bad. མོ་ཊ་ལམ་ཁ་དཀྱིལ་མ་ལ་དཔེ་ཁ་ནས་སྡུག་ཅག་དཔེ་འདུག་ར། ད་ difficult your exam. ཁག་པོ་ཁྱེད་རང་གི་ཡིག་ཚད། ད་ ག་ལབ་རེད། ཁྱེད་རང་གི་ཡིག་ཚད་ཁག་པོ་བྱུང་སོང་ངས་ལབ་ཀྱི་ཡོད་རེད་བ། དེ་རེད་ད། ད་འདི་ནང་ལ། Were your exams difficult ལབ་རེད། ཡང་ན། Was your exam difficult ལབ་རེད། ད་འདི་ནང་ལ་ལྷན་རྒྱས་ཚོ་གིས་ were འགྲིག་མ་རེད་ད་ར། ང་ཚོ་གིས་ Was your exam difficult? CULT ར། ད་འདི་ནང་ལ་ག་རེ་བྱས་ནས་ was ལབ་ལབ་པ་རེད་ཅེ་ན། འདི་ནང་ལ་ your གཅིག་པོ་ཅིག་བསྟན་མ་རེད་ད་ར། Your exam ཁྱེད་རང་གི་ཡིག་ཚད་ལབ་ནི་ར། ཡིག་ཚད་གཅིག་ནང་ཚུད་འགྲོ་གི་ཡོད་རེད་ད། སོང་ཙང་ was ལབ་ནི་སླེབས་ཀྱི་ཡོད་རེད། གཞན་པ་ནམ་རྒྱུན་ང་ཚོ་ your དང་ you གི་སྔོན་ལ་ག་རེ་བྱེད་ཀྱི་རེད། འདི་བྲིས་ར། ག་རེ་ལབ་རེད། Sorry འདི་ག་རེ། Were བྲིས་ར། དེ་འདྲའི་རོ་ཞིག་ཡིན་ནའི་ད་ལྟ་ was ལབ་ནི་བྲིས་ཀྱི་ཡོད་རེད་ད། Okay. Okay, next. Last week. Okay, ག་ལ། The answer དེ་ལ། No, it was easy. འོང་དཔེ་ལས་སླ་པོ་འདུག་ར། Your new camera, how much? Answer ག་རེ་འདུག 60་pounds ར། པའུན་60་རེད། ད་འདི་ནང་ལ་ཁྱེད་རང་གི་ཀེམ་ར་གསར་པ་དེ་སྒོར་མོ་ག་ཚོད་རེད་ལབ་དགོས་ཡོད་ར། ཨ་ནི་ག་ལ་གས། How much was ར། Was your new camera. ག་ཡིན་ལབ་ན་ your ལབ་ནི་གཅིག་པོ་ཞིག་བརྩི་དགོས་མ་རེད། Your new camera. ཁྱོད་རང་གི་ཀེམ་ར་གསར་པ་དེ་ལབ་དུས་ཙམ་པ་ལ་འདི་ནང་ལ་ you གཅིག་པོ་ཅིག་ཚུད་དགོས་མ་རེད་ད། Your ལབ་ནི་ཚུད་དགོས་རེད། Your ལབ་དེ་ལ་ཡིན་གཅིག་ང་ཚོ་གི་ were རང་བྲིས་དགོས་རེད་ལབ་ཀྱི་ཡོད་རེད་བ། འདི་ཡོད་མ་རེད་ད། Your new camera. ཁྱེད་རང་གི་ཀེམ་ར་གསར་པ་དེ་ལབ་དུས་གཅིག་གཅིག་ཆགས་དགོས་རེད་བ། སོང་ཙང་ How much was your new camera? It's 60་pounds. པའུན་60་རེད་ལབ་ཀྱི་ཡོད་རེད་བ། ད་འདི་རྗེས་མ་ལྷན་རྒྱས་ཚོ་གིས་ལྔ་པ་དྲུག་པ་ད་གཉིས་འདི་ལྷན་རྒྱས་ཚོ་གི་ནང་ལས་འགྲོ་བྱས་བྱས་འདུག་སེ་བྱས་འཛིན་གྲྭ་ཚར་བ་ཡིན། ལགས་སོ། ལྷན་རྒྱས་དེ་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ལྷན་རྒྱས་ཚོ་གིས་བརྙན་ཐུང་འདི་བར་དུ་གཟིགས་བཞུགས་ཡོད་པ་ཡིན་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། དེ་རིང་གི་བརྙན་ཐུང་འདི་ལྷན་རྒྱས་ཚང་མ་ལོ་ལ་ཕན་ཐོགས་པོ་འདྲ་བོ་ཞིག་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། དེ་རིང་སློབ་ཚན་དང་འབྲེལ་བའི་ལྷན་རྒྱས་ཚོ་ལ་དོགས་པ་དྲི་བ་མགོ་མ་ཚོས་པ་ག་རེ་ཡོད་པ་ཡིན་ནའི་མཆན་གྱི་སྡེ་ཚན་ comment section ནང་ལ་ཡིན་གཅིག་བྲིས་རོགས་བྱེད་ལབ་ཞུ་ཡ་ཡིན་ར། ལགས་སོ། དེ་རང་ཙམ་ཡིན། ཨ་ནི་རྗེས་མ་སྔོན་མ་གི་ར་དེ་སྔོན་ Saturday གཉིས་གཟའ་སྤེན་པ་གཉིས་ཀྱི་བརྙན་ཐུང་འདི་ངེད་ཀྱི་དེ་ལ་བཞག་ཡིན། ལྷན་རྒྱས་ཚོ་ཡིས་དེ་གཉིས་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལྕགས་པོ་ཞུ་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་ཞུ་རོགས་གནང་། Subscribe གནང་རྒྱུ་ནས་ཡིན་གཅིག་ subscribe གནང་ནས་ཕེབས་རོགས་གནང་ཞུ་ཡ་ཡིན་ར། ལགས་སོ།